ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་གཟའ་ལྷག་པ་སྟེ་ལྷག་དཀར་ཉིན་གྱི་ཀུན་གླེང་བགྲོ་གླེང་གི་ལས་རིམ་གཙོ་སྐྱོང་བ་ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ད་ཨ་རིའི་ནང་དུ་ད་ལྟའི་ཆར་ཆབ་སྲིད་ཀྱི་ད་སྲིད་འཛིན། ང་ཚོའི་འོས་བསྡུ་གི་དྲིལ་བསྒྲགས་དེ་འགྲོ་བཞིན་པ་དང་། ད་ག་ནང་བཞིན་གྱི་སྲིད་འཛིན་དང་ཨ་ནི་སྲིད་འཛིན་གཞོན་པ་གི་འོས་མི་དེ་ཚོ་ཡིན་ན་ཡང་ཕྱི་ལོགས་ཡོངས་བསྒྲགས་བྱས་ཟིན་དུས་སྐབས་ལ་དེའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ཨ་ནི་འདིའི་ཐོག་ལ་བཀའ་མོལ་གནང་མཁན་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་ཕུལ་བྱུང་ཚེ་རིང་ལགས་དང་། ད་ག་ནང་བཞིན་གྱི་ཡིན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ཆ་ལ་འཚམས་འདྲི་ཞུ་རྒྱུ་དང་མཉམ་དུ། ཨ་ནི་ད་ལྟ་ང་ཚོའི་ཨ་རིའི་སྤྱི་མཐུན་ཚོགས་པ་ལ་མཚོན་ན། ཁོ་ཚོ་སྤྱི་མཐུན་ཚོགས་པ་གི་རྒྱས་འཛོམས་ཆེན་པོ་ལབ་ཡ་དེ་ཚོགས་བྱས། ད་ཡོངས་གྲགས་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་དང་། ད་ག་ནང་བཞིན་གྱི་ཁོང་གི་སྲིད་འཛིན་གཞོན་པ་ད་ལྟ་ཝན་སི་གཉིས་ཆ་ད་ཕྱི་བསྒྲགས་ཡོངས་གྲགས་ཐོག་ནས་ཁྱབ་བསྒྲགས་བྱས་ཟིན་པ་རེད། ད་ག་ནང་བཞིན་གྱི་མང་གཙོ་ཚོགས་པ་ལ་མཚོན་ན་ཡང་ད་ལྟ་རྒྱས་འཛོམས་ཆེན་པོ་ཚོགས་ཡོད་པ་མ་རེད་དེ། ཡིན་ན་ཡང་ཁོ་ཚོའི་དྲ་ཚིགས་ནང་ལ་ད་སྲིད་འཛིན་གྱི་འོས་མི་ལ་ཀ་མ་ལ་ཧེ་རི་སི་དང་། ད་ག་ནང་བཞིན་གྱི་སྲིད་འཛིན་གཞོན་པ་ལ་ཊིམ་ཝལ་ཚི་གཉིས་ཆ་ཡིན་པ་ཡོངས་བསྒྲགས་བྱས་ཟིན་པ་རེད་བ། ད་སྤྱིར་བཏང་ཨ་རིའི་ནང་ལ་འོས་བསྡུ་གི་དྲིལ་བསྒྲགས་འགོ་བཙུགས་ནས་ཚ་ཚ་འུར་འུར་འགྲོ་བཞིན་པ་རེད། སྤྱིའི་གནས་བབ་ཀྱི་སྒང་ནས་ག་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་དྲིལ་བསྒྲགས་ཀྱི་གནས་བབ་དེ་ད་ལྟ་སྐུ་ངོ་ནས་འགོ་བཙུགས་རོགས། ཨོ་རེད། ད་འོས་བསྡུའི་ལམ་འདི་ད་རེས་དམིགས་བསལ་འགྱུར་བ་ཆེན་པོ་ཞིག་འདི་འདྲ་དེ་ག་ཡོད་མ་རེད། ད་མི་འདྲ་ཅིག་ག་རེ་བྱུང་བ་རེད་ཟེར་ན། དམངས་གཙོ་ཚོགས་པའི་འོས་མི་ལ་ཐོག་མར་སྲིད་འཛིན་བྷའི་ཌེན་རང་ཕེབས་ཡ་བྱས་པ་རེད་བ། ད་ཡིན་ནའི་བདུན་ཕྲག་གཉིས་གསུམ་ཅིག་གོང་ཁོ་རང་དགོངས་པ་ཞུས་གནང་བ་རེད་བ། ད་ང་སྲིད་འཛིན་འོས་ནས་ཕྱིར་འཐེན་བྱེད་ཀྱི་ཡིན། དེ་འདྲ་ཡིན་ཙང་ཁོ་རང་ཕྱིར་འཐེན་གནང་ཙང་། ད་ཁོ་རང་གི་རེ་བ་དེ་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ལ་རྒྱབ་སྐྱོར་གནང་བ་རེད། ཨ་ནི་ཚོགས་པ་ནང་ཁུལ་ལ་ད་ཕལ་ཆེར་མང་མོས་ཀྱི་ཐོག་ནས་ཁོ་རང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདྲ། ཡིན་ནའི་དམངས་གཙོ་ཚོགས་པའི་ཚོགས་ཆེན་ད་ཚོགས་རྒྱུ་རེད། ཚོགས་ཆེན་ཚོགས་དུས་ཨ་ནི་གཏན་འབེབས་ངོ་མ་དེ་ཡོང་གི་རེད། འདུག་སེ་འདྲ། ཁོ་དམིགས་བསལ་འདི་རེད། ཕུལ་བྱུང་ལགས་ག་འདྲ་མཐོང་གི་འདུག་ད་ལྟ་དྲིལ་བསྒྲགས་ཁ་དབུགས་འདྲ་བོ་དེ། ལགས་རེད། ཁྱོན་ཡོངས་ནས་སྲིད་འཛིན་བྷའི་ཌེན་འོས་མི་ཡིན་པའི་སྐབས་ཀྱི་དུས་ཚོད་དང་ད་ལྟའི་དེའི་རྗེས་འོས་བརྩིས་པས་ན། ཨ་མི་རི་ཀའི་སྤྱི་ཚོགས་འཚོ་བ་ལ་ཏོག་ཙམ་ཁྱད་པར་ཅིག་འགྲོ་ཐུབ་པ་ཅིག་ཆགས་འདུག་བསམ་གྱི་འདུག་དེའི་གོང་དུ་ཡིན་པ་ཡིན་ན་མང་ཚོགས་ནང་ནས་ད་སོ་སོ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་རྒྱབ་སྐྱོར་སུ་བྱེད་མཁན་ཡིན་པས་ན་ཁོ་ཅིག་བརྗོད་མི་དགོས་པ་རེད། དེ་མིན་པ་སྤྱིར་བཏང་མི་གི་དོ་སྣང་རང་མེད་པ་བཟོ་འདྲ་ཅིག་འདི་འདྲ་གང་ཡིན་པ་ཞིག་ལ། ལྕམ་ཀ་མ་ལ་ཧེ་རི་སི་དང་ད་ཁོང་གི་ཆ་རོགས་ཊིམ་ཝོལ་ཚི་ཡ་ཅིག་དམངས་གཙོ་ཚོགས་པའི་ངོས་ནས་ཡར་ལངས་པའི་དུས་ཚོད་ནས་བྱས་ཅིག་སྤྱི་ཚོགས་ནང་ལོགས་ཡིན་ནའི་ཅིག་འཚོ་བ་གསར་པ་ཅིག་འདིའི་ཐོག་ལ་དོ་སྣང་གསར་པ། སྤྱི་མཐུན་ཚོགས་པ་ལ་ཡིན་པ་ཡིན་ནའི་ཡང་སྲིད་བྱུས་དེ་ལ་ཅིག་བསྐྱར་ཞིབ་བྱེད་དགོས་ཡ་བཟོ་འདྲ་ཅིག་དྲིལ་བསྒྲགས་བྱེད་ཡ་གི་སྲིད་བྱུས་དེ་ལ་བསྐྱར་ཞིབ་བྱེད་དགོས་ཡ་ཆགས་ཤག་ལགས་སོ། དེ་ནས་ཕུལ་བྱུང་ལགས། ད་ད་ལྟ་ང་ཚོ་ཨ་མི་རི་ཀ་གི་རྒྱལ་ནང་གི་མི་དེ་ཚོ་གི་ད་འོས་བསྡུའི་དྲིལ་བསྒྲགས་སྐབས་ལ་དོ་སྣང་བྱེད་ས་གཙོ་བོ་དེ་ཁོ་ཚོའི་རྒྱལ་ནང་གི་སྲིད་བྱུས་ཁ་ཤས་ཅིག་དང་། ཨ་ནི་ཕྱི་འབྲེལ་སྲིད་བྱུས་ཀྱི་ནང་ཁ་ཤས་ཅིག་རེད། དེའི་ནང་གི་གཙོ་བོ་དེ་ད་སྲིད་དོན་ཚོགས་པ་གཉིས་ཆ་གི་མ་འདྲ་ས་གཙོ་བོ་དེ་དེ་ཆགས་བསྡད་པ་རེད་བ། གཅིག་དེ་ད་ལྟ་ཕྱི་མི་གནས་སྤོར་གི་སྐོར་དེ། སྲིད་བྱུས་འཛིན་སྟངས་དང་། དེ་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མི་བྱེད་དང་དེ་ཚོའི་སྐོར་ལ་ཡོད་རེད། ཨ་ནི་ཕུལ་བྱུང་ལགས་ཀྱིས་གནད་དོན་འདིའི་ཐད་ནས་ཨ་ནི་གཙོ་བོ་དེ་དམངས་གཙོ་ཚོགས་པ་གི་ལྟ་བ་ག་རེ་བཟུང་དགོས་པ་རེད། དེའི་ལྟ་བ་དེའི་རྒྱབ་ལྗོངས་ལ་ག་རེ་ཡོད་རེད། དེ་ལ་མི་མང་གིས་ག་འདྲ་དཔྱད་བརྗོད་བྱེད་དགོས་པ་དེ་གཅིག་གསུངས། ལགས་རེད། དམངས་གཙོ་ཚོགས་པ་དེ་ད་ལྟ་ད་ལྕམ་ཀ་མ་ལ་ཧེ་རི་སི་ཁོང་རྣམ་པ་ཚོས་ཀྱི་ད་རྗེས་མ་འཛིན་སྐྱོང་གནང་པ་ཡིན་ན་ཅིག་སྲིད་བྱུས་ག་འདྲ་འདིང་གི་ཡིན་ཟེར་ཡ་ཅིག་ཡིན་པ་ཡིན་ན། ད་ལྟའི་བྷའི་ཌེན་སྲིད་གཞུང་གི་གནང་བ་འདྲ་པོ་ཅིག་མང་ཆེ་ཡོང་པ་དེ་ཚོད་དཔག་ད་ག་རང་གནང་གི་འདུག་གང་འདི་ཚོད་དཔག་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། ལྕམ་ད་ལྟ་ཀ་མ་ལ་ཧེ་རི་སི་ཁོང་གི་ཁྱོན་ཡོངས་ཀྱི་རྒྱ་ཆེ་བའི་སྲིད་བྱུས་འདི་འདྲ་ཡིན་ཟེར་ཡ་དེ་གསུང་ཡ་བྱུང་ཡོད་མ་རེད། ཡིན་པ་ཡིན་ན་གསུང་བཤད་གནང་པའི་སྐབས་ལ་ཅིག་གསུང་སྟངས་ལ་བལྟས་པ་ཡིན་ན་ད་འདི་འདྲ་རང་ཆགས། དེ་དང་མཉམ་དུ་ཁོང་གི་ནས་ཡང་གནད་དོན་འགའ་ཤས། དཔེར་ན་ད་ལྟ་ཡུཀ་རེན་ག་ནང་ཡུཀ་རེན་ལ་ཁྱད་པར་ཞེ་དྲག་བྷའི་ཌེན་དང་ཁྱད་པར་ཡོད་ས་མ་རེད། ཡིན་པ་ཡིན་ན་ཨི་ཟི་རེལ་དང་ད་པེ་ལེ་སི་ཐན་གནས་ཚུལ་ལྟ་བུ་ཡིན་ན། ལྕམ་ཀ་མ་ལ་ཧེ་རི་སི་གི་རྨང་གཞིའི་གནད་དོན་ཐོག་འགྱུར་བ་མེད་པ་གང་ཞིག་ལ་ཡང་ཅིག་ཨི་ཟི་རེལ་ལ་ཏོག་ཙམ་ཅིག་ལྟ་རྟོག་ཏོག་ཙམ་ཤུགས་ཆེ་ཡོང་ཡ་གི་རྣམ་པ་བཟོ་འདྲ་ཅིག་ ལྟ་རྟོག་ལབ་ན་འབྲེལ་བ་ལ་ཡིན་པ། ཡང་ན་ཏོག་ཙམ་ཅིག་ ཨི་ཟི་རེལ་གྱི་བྱ་སྤྱོད་ལ་ཏོག་ཙམ་ད་བརྟག་ཞིབ་འདྲ་བོ། བརྟག་ཞིབ་ཤུགས་ཆེ་བཟོ་འདྲ། ད་སྐྱོན་བརྗོད་ཟེར་ན་འགྲིག་གི་མི་འདུག་གང་ལྟར་འདི་འདྲས་དཔེར་ན་ད་ལྟ་པེ་ལེ་སི་ཐན་མི་མང་གི་བསམ་ཚུལ་ལ་ཅིག་ངོས་ལེན་ཤུགས་ཆེ་བྱེད་ཡག་ལྟ་བུ་བཟོ་འདྲ་དེ་འདྲ་ཚོར་བ་དེ་ད་ལྟ་ཐོན་ཡོང་གི་འདུག་བ། ལགས་སོ། དེ་ནས་ཕྱི་མི་གནས་སྤོར་གྱི་སྒང་ནས་མང་གཙོ་ཚོགས་པ་གི་གཙོ་བོ་ག་རེ་བྱེད་དགོས་རེད། ད་མང་གཙོ་ཚོགས་པ་ད་གཞི་རྩ་ནས་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ངས་བསམ་པར། ད་འདི་ཆབ་སྲིད་ཀྱི་བེད་སྤྱོད་བྱས་བཞག་རུང་མ། ཁྱད་པར་མེད་པ་རྒྱུ་མཚན་ག་རེ་ཟེར། ཨ་མི་རི་ཀ་ལ་ཁྲིམས་མཐུན་བྱས་བྱས་མི་ཡོང་དགོས་ཡག་གི་གནད་འགག་ཡིན་པ་ཚང་མས་ངོས་ལེན་བྱེད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་དངོས་ཡོད་གནས་ཚུལ་ལ་འདི་ཡོང་གི་མེད་པ་དང་ཁྲིམས་མཐུན་མེད་པ་བྱས་ནས་མི་ཡོང་པ་དེ་འདིའི་ཐོག་ལ་ལྟ་ཕྱོགས་ལ་ད་ག་འདྲ་རེད་ཞུས་པ་ཡིན་ན། མང་གཙོ་ཚོགས་པ་ཚོ་ཁོང་ཚོ་ལ་ཏོག་ཙམ་ཅིག་སྙིང་རྗེ་ལྟ་བུ་བྱས་ནས་ལྟ་དགོས་ཀྱི་ཡོད་རེད། ཁོང་ཚོ་ལ་ལྟ་དགོས་ཀྱི་ཡོད་རེད། གང་ཡིན་ཁོང་ཚོ་ཡོང་པའི་སྐབས་ལ་ ཁྲིམས་ཀྱི་འགྲོ་ལུགས་ཐོག་ནས་དེ་ཅིག་ཁྲིམས་མཐུན་བཟོ་ཐུབ་ཡག་གི་ལམ་ཅིག་ཁོང་ཚོ་ལ་གཏན་འབེབས་བྱེད་དགོས་རེད། དེ་ལམ་ཕྱོགས་དེ་རེད། ད་སྤྱི་མཐུན་ཚོགས་པ་ཡིན་ན་ལྡོག་ཕྱོགས་རེད་བ། ལམ་བསྟན་གྱི་ཡོད་མ་རེད། ཁོང་ཚོས་དེ་བཀག་དགོས་རེད་ཟེར་ཡ་གཅིག་པོ་རེད་ལ། ལགས་སོ། ཨ་ནི་སྐུ་ངོ་གི་སྤྱི་མཐུན་ཚོགས་པ་གི་གནད་དོན་འདི་ཚོ་སྒང་ལ་ལངས་ཕྱོགས་དང་ཨ་ནི་དེ་ཚོའི་རྒྱབ་ལྗོངས་དང་དེ་ཚོ་ཞིག་གསུང་རོགས། ད་སྤྱི་མཐུན་ཚོགས་པའི་གནད་དོན་འདིའི་ཐོག་ལངས་ཕྱོགས་དེ་ག་རེ་རེད་ཟེར་ན། ག་རེ་ཟེར་བ་རེད་ཟེར་ན། ད་ལྟ་བུ་ཆུང་ལགས་གསུངས་འདྲ་པོ་རེད། རྩ་བའི་ཨ་མི་རི་ཀའི་ནང་ལ་ཕྱི་ལོགས་མི་ཡོང་ཡག་སྒྲོམ་གཞི་འདི་ལོ་ལྟར་རེ་བཞིན་མི་ས་ཡ་གཅིག་གཉིས་ཅིག་ཡོང་ཆོག་གི་རེད། ད་ཨ་མི་རི་ཀའི་གཞུང་གི་ཁྲིམས་མཐུན་ཐོག་ནས། ད་སྤྱི་མཐུན་ཚོགས་པས་ག་རེ་ཟེར་བ་རེད་ཟེར་ན། ཉེ་བའི་ཆར་ད་ལོ་ཁ་ཤས་ཀྱི་རིང་ལ་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་མེག་སི་ཀོ་ནས་ཁྲིམས་མཐུན་མིན་པ་ད་ས་མཚམས་ལ་ཡོང་ལམ་སང་ད་ང་སྐྱབས་བཅོལ་སྤྲད་རོགས་བྱེད་ཟེར་བྱས་མི་འབུམ་མང་པོ་ཡོང་གི་འདུག་འདི་འགྲིག་གི་མི་འདུག་འདི་ཁྲིམས་མཐུན་ཐོག་ནས་འགྲིག་མ་འགྲིག་ཨ་ནི་སྐྱབས་བཅོལ་ཞུ་འོས་མ་འོས་དབྱེ་འབྱེད་ཞིབ་ཚགས་བྱེད་དགོས་འདུག་མ་གཞི་འཛམ་བུ་གླིང་ནས་མི་གང་བྱུང་མང་བྱུང་འདོད་པ་གང་ཡོད་ཡོང་གི་འདུག་ད་ལྟ་བ་འདི་རེད། ཁོས་འདི་ཡིན་ཙང་ཐོག་མར་སྐྱབས་བཅོལ་ཞུ་མཁན་ཚོ་དབྱེ་གསེས་ཡག་པོ་བྱེད་དགོས་འདུག་ཟེར་ཡག་ཁྱད་པར་ཅིག་མ་གཞི་གཞི་རྩ་ཨ་མི་རི་ཀ་མི་ཡོང་མ་ཆོག་མི་དགོས་ཀྱི་མི་འདུག་ཟེར་གྱི་ཡོད་མ་རེད། ག་རེ་བྱས་ཟེར་ན་ཨ་མི་རི་ཀའི་ལམ་སྲོལ་ཟེར་ནས་མི་འདུག་འདས་པའི་ལོ་བཅུ་གྲངས་གཉིས་ལ་ལོ་ལྟར་རེ་བཞིན་མི་ས་ཡ་གཅིག་གཉིས་ཡོང་གི་ཡོད་རེད་ཨ་མི་རི་ཀའི་ནང་། འདི་དཔལ་འབྱོར་ལ་ཕན་གྱི་ཡོད་རེད། ཨ་མི་རི་ཀའི་ད་ལམ་ལུགས་སྲོལ་ལ་ཕན་གྱི་ཡོད་རེད། ད་དེ་ཡོང་ས་གི་ལམ་ཀ་དང་དེ་ལ་འཛིན་པ་གི་ཁྲིམས་ཞིབ་ཚགས་ཤིག་དགོས་འདུག་གསུང་གི་ཡོད་རེད་བ། གཉིས་ཆ་གང་། དེ་ནས་ད་ད་ལྟ་ང་ཚོ་ནམ་རྒྱུན་ཀུན་གླེང་གི་བགྲོ་གླེང་བྱེད་དུས་སྐབས་ལ་མི་མང་གི་བསམ་ཚུལ་དང་དྲི་བ་དེ་འདྲའི་ལེན་ཡག་གི་དེ་ཡོད་རེད། དེ་དེ་རིང་ང་ཚོས་དྲི་བ་མང་ཙམ་བླངས་བཞག་ཡོད། དེའི་ནང་ནས་ད་ལྟ་ང་ཚོ་རྒྱལ་མཚན་ལགས། ཉི་པོ་རྒྱལ་མཚན་ལགས་ཟེར་ཡ་ཞིག་གིས་དྲི་བ་བཏང་ཤག་དེའི་ནང་ལ་ད་ད་ལྟ་ཨ་མི་རི་ཀ་གི་སྲིད་དོན་ཚོགས་པ་གཉིས་ཆ་གི་སྲིད་འཛིན་འོས་མི། ཨ་ནི་སྲིད་འཛིན་གཞོན་པ་གི་འོས་མི་ཁོ་ཚོ་མི་ཤེས་པ་རེད་བ། ཁོ་ཚོ་གི་རྒྱབ་ལྗོངས་རིགས་ངོ་སྤྲོད་གནང་རོགས་བྱེད་ལབ་ཤག་རེད་བ། ཨ་ནི་ཁོང་རྣམ་པ་གཉིས་ལས་ཁོང་རྣམ་པ་གཉིས་ཚ་སུ་ལ་ཐོབ་པ་ཡིན་ན། སྲིད་དོན་ཚོགས་པ་སུ་ལ་ཐོབ་པ་ཡིན་ན་ང་ཚོ་བོད་པ་ལ་ཕན་ཆེ་ཡ་ཡོད་ལབ་ཤག་ད་གཙོ་བོ་དེ་ཐོག་མ་གཉིས་ཆ་གི་དེ་རྒྱབ་ལྗོངས་དེ་ཚོ་ངོ་སྤྲོད་རེ་བྱེད་རོགས། ཨ་ནི་བུ་ཆུང་ལགས། མང་གཙོ་ཚོགས་པ་གི་ཁ་མ་ལ་ཧེ་རི་སི་དང་ཁོང་གིས་ད་ལྟ་སྲིད་འཛིན་གཞོན་པ་གི་འོས་མི་ལ་ད་ཡོངས་གྲགས་བྱས་ཟིན་པ་ཐིམ་ཝལ་ཛི་གཉིས་ཆ་གི་རྒྱབ་ལྗོངས་དང་ཨ་ནི་སྲིད་དོན་གི་མི་ཚེ་གི་ཤུལ་ལམ་དེ་ཚོ་ག་འདྲ་ཅིག་ཡོད་རེད། ལྕམ་ཁ་མ་ལ་ཧེ་རི་སི་ཁོང་སྤྱིར་བཏང་མང་གཙོ་ཚོགས་པ་ལ་རྒྱུན་རིང་པོ་ཡིན་པ་བྱས། གང་ཡིན་པ་ཡིན་ནའི་དབུས་ཀྱི་ད་ཝ་ཤིང་ཊོན་ཌི་སི་ནང་གི་ལས་ཁུངས་ནང་ལ་རྒྱུན་རིང་པོ་ཞེ་དྲག་མེད། 2017ནས་གཞི་ནས་ཕེབས་པའི་ཆགས་བསྡད་པ་གྲོས་ཚོགས་ནང་། དེའི་གོང་ལ་ཡིན་ན་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གི་ད་ས་གནས་སྲིད་གཞུང་གི་ཐུགས་འགན་བཞེས་ནས་དེ་གཙོ་བོ་ཁྲིམས་ཞིབ་དང་འབྲེལ་བ་ཡོད་པ་སོགས་དེ་འདི་འདྲ་བྱས་བྱས་འདི་འདྲའི་རྒྱབ་ལྗོངས་ཡོད་མཁན་ཅིག་རེད། ཁོང་ཆགས་བསྡད་ཤག་ཊིམ་ཝོལ་ཛི་ལྟ་བུ་ཡིན་པས་ན་ཁོང་ཡང་ཅིག་འཁྲུངས་ས་ད་ནེ་བྷ་ར་སི་ཀ་ཟེར་དེ་འདྲ་བྱས་ཏེ། དེ་ནས་དུས་ཚོད་མང་ཆེ་མི་ནི་སོ་ཊ་ལ་ཕར་བསྐྱལ་གནང་བ་བྱས། མི་ནི་སོ་ཊ་ནང་ལ་ཅིག་སློབ་གྲྭའི་ཅིག་དགེ་རྒན་གནང་མ་ཚད་ཅིག་དེ་བ་ཨ་མི་རི་ཀའི་ནང་སྤྱི་ཚོགས་ནང་འགྲོ་སྟངས་དེ་རྩེད་མོའི་གི་དེ་ཅིག་སློབ་སྟོན་ཞུ་གི་མ་རེད་པས། ད་ཨོ་རྡུམ་སྤོ་ལོའི་རྩེད་མོའི་སློབ་སྟོན་པ་ཁོང་གནང་མཁན་དེ་འདྲའི་ཆགས་བསྡད་ཤག་དམག་མི་ལ་ཞུགས་གནང་ཤག་ད་དམག་མི་ཟེར་དུས་ཨ་མི་རི་ཀའི་ནང་ལོགས་ལ་ཡང་སྤྱིར་བཏང་དམག་མི་མིན་པ་བྱས་བྱས་ཅིག་ཨ་མི་རི་ཀའི་ནང་ལོགས་ཀྱི་གནད་དོན་ཐོག་ལ་ཡང་དམག་དོན་ཐོག་ལ་ཅིག་ཕྱག་རོགས་ཞུ་མཁན་སྡེ་ཚན་ཅིག་ཡོད། དེའི་ནང་ལ་ཅིག་རྒྱུན་རིང་པོ་ཅིག་གནང་ཅིག་མཐའ་མ་ད་2006དབུས་ཀྱི་འོས་བསྡུའི་ནང་ཞུགས་གནང་ཅིག་ད་2021བར་དུ། 2021ཡིན་པས། 21མ་རེད། གོང་དུ་2018་19དེ་གྲོས་ཚོགས་ཀྱི་དེ་འཐུས་མི་ནང་འདི་ནས་ཕར་མི་ནི་སོ་ཊའི་གི་ད་ས་གནས་སྤྱི་ཁྱབ་གནང་ཅིག་མངའ་སྡེ་སྤྱི་ཁྱབ་ཆགས་གནང་། ལགས་སོ། ཨ་ནི་ཀ་མ་ལ་ཧེ་རི་སི་གི་ཁོང་གི་སྲིད་འཛིན་གཞོན་པ་གི་འོས་མི་འདི་ཡིན་ལབ་ནས་བདམས་ཐོན་བྱེད་ཡ་དེ་ཊིམ་ཝལ་ཛི་གི་སྒང་གི་ག་རེ་ཡོན་ཏན་ག་རེ་ལ་ལྟ་གི་ཡོད་ན་ག་རེ་ཁྱབ་བསྒྲགས་བྱེད་ཀྱི་འདུག་ད་འདི་གསུང་སྟངས་གཅིག་རེད། ད་དངོས་ཡོད་གནས་ཚུལ་གཅིག་མེད་འགྲོ། གསུང་སྟངས་ལ་ད་ཁོང་གི་འཇོན་ཐང་ཆ་ཚང་ཡིན་པ་དེ་ཆ་སྟོན་གནང་བྱས་འདི་གནང་སོང་བ་གཅིག་འོས་པོ་ཡིན་པ་གཅིག་མཐུན་པོ་ཡོད་པ་དེ་ཡིན་ན་བཀའ་མོལ་གསུང་སྟངས་གཅིག་གཞི་བཞག་པས་ན་ཆབ་སྲིད་ཀྱི་རྩིས་རང་སྐྱོན་གནང་བྱས། ད་ལྟ་ཁོང་རྣམ་ཚོ་འགའ་ཤས་ཅིག་གི་ནང་ནས་སུས་ཀྱི་འོས་ཤོག་མང་ཤོས་རག་ཐུབ་ཡག་གི་རེ་བ་ཡོད་མེད་འདི་གཙོ་བོ་ཅིག་གནད་འགག་ཅིག་རྩིས་ཆགས་ཟིན་པ་འདུག་ངས་བསམ། གང་ཡིན་ཞུས་པས་ན་ཁོང་ཚོ་བཀའ་མོལ་གནང་སྟངས་དེ་སྐུ་ཞབས་ཊིམ་ཝོལ་ཛི་ཨ་རིའི་དབུས་ཁུལ་གྱི་ས་ཁུལ་ནས་ཡིན་པ་དང་མི་རིགས་དཀར་པོའི་གནད་དོན་ཐོག་ལ་ཅིག་དོ་སྣང་ཡོད་པ་བསྟན་གྱི་ཡོད་པ་བཟོ་འདྲ། གྲོང་གསེབ་ཞུ་གི་མ་རེད། ད་ཡུལ་མི་དཀྱུས་མའི་གི་འཚོ་བ་ཡོད་པའི་བཟོ་འདྲ། གང་ལྟར་འདི་འདྲས་ད་ལྟ་དང་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་མི་རིགས་དཀར་པོ་འདིའི་རིགས་དེ་ཆགས་བསྡད་ཡོད་རེད། ད་ཁོང་ཚོ་ཚུར་ཁྲིད་ཐུབ་ཡག་གི་གཙོ་བོ་གཅིག་དེ་ཆགས་བསྡད་ཤག་བསམ་གྱི་འདུག་ཡིན་པ་ཡིན་ན་ད་ཁོང་རང་འཇོན་ཐང་མེད་པ་དེ་འདྲ་རེད་མི་འདུག་འཇོན་ཐང་ཡོད་པ་དེ་ད་ལྟ་གསལ་པོ་ཞེ་པོ་ཅིག་ཐོན་གནང་ཤག་ལགས་སོ། ཨ་ནི་སྐུ་ངོ་ད་ད་ལྟ་སྲིད་འཛིན་ཟུར་པ། ད་ལྟ་སྲིད་འཛིན་འོས་མི་ལ་ལངས་བཞིན་པ་ཌོ་ནལ་ཊམ་དང་ད་ག་ནང་བཞིན་གྱི་ཁོང་གི་སྲིད་འཛིན་གཞོན་པ་ཡང་ཝན་སི་བདམས་རེད་བ། འདི་གཉིས་ཆ་གི་རྒྱབ་ལྗོངས་དང་ཡང་ཊམ་གྱིས་ཁོང་བདམས་ཐོན་བྱུང་དགོས་ཡ་དེ་ཡང་ཁོང་ག་རེ་གལ་ཆེན་པོ་བརྩིས་ཡིན་ན། ད་སྤྱི་མཐུན་ཚོགས་པའི་འོས་མི་ད་སྲིད་འཛིན་ཊམ་རེད་བ། སྲིད་འཛིན་ཟུར་པ་ཁོ་རང་དམིགས་བསལ་དེ་ག་རེ་རེད་ཟེར་ན། ཉེ་བའི་ཆར་ལ་སྲིད་འཛིན་ཟུར་པ་ཅིག་བསྐྱར་དུ་སྲིད་འཛིན་འོས་ནང་ལ་ཐོན་པ་ཕལ་ཆེར་ད་ལོ་50 60་ནང་དང་པོ་རེད། ཁོ་དེ་འདྲ་ཡིན་ཙང་ཁོ་རང་དམིགས་བསལ་ཅིག་ཆགས་དགོས་པ་རེད། ཡིན་ནའི་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱེད་དགོས་རེད་པ། ག་དུས་ཡིན་ནའི་དེ་བྱེད་དུས་སྤྱི་མཐུན་ཚོགས་པའི་ནང་ཁུལ་ལ་ཁོ་རང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་གསལ་པོ་ཞེ་དྲག་རེད། ཧ་ལམ་སུ་གཅིག་དང་མ་འདྲ་བར་རྒྱབ་སྐྱོར་ཆེན་པོ་བྱས། ཨ་ནི་ཨ་མི་རི་ཀའི་མང་ཚོགས་ནང་ལ་བསམ་ཚུལ་བསྡུས་ནས་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཆ་ལ་ད་50 50་སུ་ཆགས་ཡོད་ས་རེད། ཁོ་འདི་འདྲ་ཡིན་ཙང་ཁོ་རང་ལ་མང་ཚོགས་ནང་ལ་རྒྱབ་སྐྱོར་ཡག་པོ་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་ཁོ་རང་གི་འོས་མི་གཞོན་པ་ད་ལྟ་ཇེ་ཌི་ཝན་སི་ཟེར་མཁན་ཞིག་འདུག་ཨ། ཁོ་རང་ཆབ་སྲིད་པའི་ལས་འགུལ་ནང་ད་མི་གསར་པ་རབ་ཅིག་རེད། གྲོས་ཚོགས་གོང་མའི་ནང་ལ་ཕེབས་ནས་ལོ་གཅིག་དང་ཕྱེད་ཀ་ཙམ་ལ་འགྲོ་གི་ཨ་ཡོད། ཡིན་ནའི་ཁོ་རང་ད་སྙན་གྲགས་ཆེན་པོ་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ཁོ་རང་ཡིན་ཡང་ཨ་མི་རི་ཀའི་དབུས་ནས་ཡིན་པ། ད་དབུས་ཟེར་བ་རེད་བ། མིཌ་ཝེསི་ཟེར་བ་རེད། དབུས་ནས་ཡིན་པ། མི་རིགས་དཀར་པོ་ཡིན་པ། དཔལ་འབྱོར་གནས་སྟངས་ད་སྤྱི་ཚོགས་གནས་སྟངས་སྐྱོ་པོ་ཅིག་ཡིན་པ། ཡིན་ནའི་ཁོ་རང་སློབ་སྦྱོང་དང་ཁོ་རང་གི་འབད་རྩོལ་ཐོག་ནས་མཐོ་རིམ་སློབ་གྲྭ་སྙན་གྲགས་ཆེན་པོ་ཅིག་ལ་ཕྱིན་པ། ཡེལ་ཡུ་ནི་ཝར་སི་ཊི་ལ་ཕྱིན་པ། འདི་ནས་ཁོ་རང་གིས་དེབ་ཅིག་བྲིས་པ་རེད། དེབ་བྲིས་པ་འདི་གནད་འགག་ཆེན་པོ་བརྩི་ཡ་འདི་ད་འདས་པའི་ལོ་20 30་ནང་ལ་ཨ་མི་རི་ཀའི་དབུས་ལ་གནས་པའི་མི་རིགས་ད་མང་ཆེ་དཀར་པོ་སྐྱོ་པོ་མང་པོ་ལ་ཨ་ནི་གྲོང་ཁྱེར་ཆེ་ས་དང་དཔལ་འབྱོར་ཡོད་པའི་ས་ཁུལ་ད་ནིའུ་ཡོག་མངའ་སྡེ་ཡིན་ནའི་རེད། ཀལ་ཧྥོ་ནི་ཡ་མངའ་སྡེ་ལ་དབུས་ཀྱི་མི་ལ་བདག་པོ་མི་འདུག་རིན་ཐང་མི་འདུག་འདི་ཨ་ནི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་ལ་འགལ་ཟླ་མང་པོ་ཡོང་ཡ་འདི་རེད། ཨ་ནི་ཝན་སི་ཟེར་མཁན་གྱིས་ཁོ་རང་གི་དེབ་འདིའི་ནང་ལ་ཁོ་རང་གི་ལོ་རྒྱུས་བྱས། ཨ་ནི་དབུས་ནང་ལ་ཡོད་པའི་ད་མི་རིགས་དཀར་པོའི་དཀའ་ངལ་ག་རེ་ཡིན་པ། སེམས་འཚབ་ག་རེ་ཡོད་པ་འདི་བྲིས་ཐུབ་པ་འདི་ཨ་ནི་ཁོ་རང་སྙན་གྲགས་ཆེན་པོ་ཆགས་པ་རེད། ཁོས་ཊམ་གྱི་ད་རེ་བ་དེ་ཁོ་རང་གིས་དབུས་ཀྱི་མི་ད་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཡ་རེ་འདུན་རེད་ཟེར། དེ་འདི་ཁོང་གཉིས་ཆ་གི་ད་ལྟ་ལྕམ་ཀ་མ་ལ་ཧེ་རི་སི་གི་སྲིད་འཛིན་གཞོན་པ་འདེམས་པའི་སྐབས་ལ་ཡ་ཊིམ་ཝལ་ཛི་དེ་ཡ་ཨ་རིའི་དབུས་ཀྱི་མི་ཡིན་པ་དང་ཡང་མི་རིགས་དཀར་པོ་གི་ཕྱོགས་མི་མང་པོ་ཅིག་ཚུར་ཁྲིད་ཡོང་ཡ། ད་ག་ནང་བཞིན་ཡ་ཊམ་གྱིས་ད་ག་རང་སྲིད་ཇུས་ཟིན་ཡིན་ས་རེད་བ། དེ་ནས་ཡང་ང་ཚོ་མི་མང་གི་དྲི་བ་ཅིག་འདུག་ད་ལྟ་འཇམ་བཤེས་ལབ་ཡ་ཅིག་གི་དྲི་བ་ཅིག་འདུག་ད་ང་ཚོ་བོད་པ་ལ་མཚོན་ན་ཨ་མི་རི་ཀ་གི་སྲིད་འཛིན་སུ་ཡོང་བ་ཡིན་ན་དེ་རྒྱ་ནག་ལ་འབྲེལ་བ་ཡག་པོ་འཛིན་མཁན་ཅིག་ཡོང་ན་ཡག་གི་རེད་པས། ཡང་ན་ཁ་གཏད་བྱེད་མཁན་ཅིག་ཡོང་ན་ཡག་གི་རེད་པས། ང་ཚོ་ལ་གང་ཁེ་ཕན་ཆེ་བ་ཡོད་རེད་ལབ་ཤག་བུ་ཆུང་ལགས་ནས་གསུངས་དང་། གཏིང་ཟབ་པ་བྱས་པ་ཡིན་ན་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོང་བྱས་ཡིན་པ་ཡིན་པ་ཡིན་ནའི་གཞི་རྩའི་གི་གནད་དོན་ཐོག་ལ་ལངས་ཐུབ་མཁན་ཞིག་བྱུང་པ་ཡིན་ན་འདི་ཡག་ཤོས་ཆགས། གང་ཡིན་གནད་དོན་ལབ་ན་སྲིད་ཇུས་འཛིན་སྟངས་སྒང་ནས། སྲིད་ཇུས་འཛིན་སྟངས་ཐོག་ལ་ག་རེ་ནས་སོ་སོའི་ཅིག་གལ་ཏེ་ད་ང་ཚོ་ལྟ་བུ་ཡིན་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ལངས་ཕྱོགས་ཡག་པོ་ཟིན་ཐུབ་པ་ཡིན་པ་ཡིན་ན། རྒྱ་ནག་མཉམ་དུ་འབྲེལ་བ་ཡོད་པ་ཡིན་ན་ཤུགས་མ་གཏུགས་ཀྱིས་བོད་ཀྱི་གནད་དོན་དེ་རྒྱ་ནག་ལ་ལངས་ཐུབ་ཡག་ལ་རེ་བ་ཆེ་ཡོད་པ་ཆགས་ཐུབ། ཡིན་པ་ཡིན་ན་ཡང་རྒྱ་ནག་མར་ཅིག་ཤུགས་ཆུང་བཏང་འདོད་ཡོད་པའི་འདུན་པ་ཚོར་ལྟ་བུ་ཅིག་ཡིན་པ་ཡིན་ན་དེ་གནད་དོན་མཐའ་མའི་མཐའ་སྡོམ་ག་རེ་ཡིན་མིན་མ་ལྟོས་པར་མཁྲེགས་པོ་ཟིན་ཐུབ་པ་ཡིན་ན། འཕྲལ་སེལ་རིང་ག་རྒྱ་ནག་ལ་ཏོག་ཙམ་ཅིག་དཔེར་ན་དེ་སྔའི་ཊམ་སྲིད་གཞུང་སྐབས་ལ་གནས་སྟངས་འདི་འདྲ་བཟོ་འདྲ་བྱུང་བ་རེད། རྒྱ་ནག་ལ་མར་ཏོག་ཙམ་མར་ཆག་དགོས་ཡ་བཟོ་ཐུབ་པ་བྱུང་བ་རེད། བུ་ཆུང་ལགས་གསུངས་འདི་ཚོ་རེད། དམིགས་བསལ་འདི་གང་ངས་ཐོས་པ་ཞུ་ཡ་མི་འདུག་དེ་ཡིན་ནའི་ང་ཚོས་ག་རེ་མཁྱེན་དགོས་པ་རེད་ཟེར་ན། ཨ་མི་རི་ཀའི་ཕྱི་སྲིད་ཀྱི་ལྟ་བ་དང་སྲིད་ཇུས་སྦྱོར་བ་འདི་ག་དུས་ཡིན་ནའི་མི་གཅིག་གིས་ཐག་གཅོད་བྱས་བྱས་འདོད་པ་གང་ཡང་འགྲོ་གི་ཡོད་མ་རེད། འདས་པའི་ལོ་རྒྱུས་བལྟས་པ་ཡིན་ན་ག་དུས་ཡིན་ནའི་ཕྱིའི་སྲིད་ཇུས་འདི་ཨ་མི་རི་ཀའི་རྒྱལ་ཡོངས་སྲིད་ཇུས་ཡིན། དེ་འདྲ་ཡིན་ཙང་སྲིད་འཛིན་སོ་རེ་གཅིག་གིས་ཁ་ལོ་བསྒྱུར་ཡག་དང་དེའི་སྒང་སྣོན་པ་རྒྱབ་ཡག་ལ་ཁྱད་པར་འགྲོ་གི་རེད་དེ། ཨ་མི་རི་ཀའི་ཕྱི་སྲིད་ཀྱི་སྲིད་ཇུས་ཐོག་ལ་གྲོས་ཚོགས་གོང་མའི་ཚོགས་མི་ཚོས་བསམ་ཚུལ་ཤུགས་ཆེན་པོ་བསྟན་ན་ཁ་ལོ་ཆེན་པོ་བསྒྱུར་གི་རེད། ད་ག་ནང་བཞིན་གྲོས་ཚོགས་གོང་མ་ཡོད་རེད། འདི་མིན་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཡོད་རེད་བ། ཕྱི་སྲིད་ལས་ཁུངས་ནང་མི་ཚེ་གཅིག་ཕྱི་འབྲེལ་གྱི་ལས་ཀ་བྱེད་མཁན་ཉམས་མྱོང་ཡོད་པ་མཁས་པ་སྲིད་ཇུས་འདིང་མཁན་དེ་ཚོ་ཚང་མས་ཨ་ནི་རེད་བ། ཨ་མི་རི་ཀའི་ཕྱི་སྲིད་ཀྱི་སྲིད་ཇུས་རྒྱ་ནག་ཐོག་སྲིད་ཇུས་ཡིན་ནའི་དམིགས་བསལ་དེ་ཚོའི་ཐོག་ཚང་མས་འདི་ནང་ནུས་པ་སྤུངས་ཡག་ཤོར་ཁོ་འདི་འདྲ་ཡིན་ཙང་སྲིད་འཛིན་རེ་རེ་གིས་ཕྲན་བུ་ད་དམིགས་བསལ་གྱི་ཁྱད་ཆོས་སྟོན་ཐུབ་ཀྱི་རེད་དེ། གཞི་རྩ་འདི་གྲོས་ཚོགས་དང་ཕྱི་སྲིད་ལས་ཁུངས་དང་ཨ་མི་རི་ཀའི་མཁས་པ་ཚོས་འདི་ནང་ལ་ནུས་པ་ཞིག་སྟོན་གྱི་རེད། ཆ་ཤས་ཆེན་པོ་གཅིག་བཞེས་དགོས་པར་གསུངས་པ་རེད་བ། འདི་རེད། དེ་ནས་ད་ཡང་མི་མང་གི་དྲི་བ་ཅིག་འདུག་ད་ལྟ་ཕུན་ཚོགས་བཀྲ་ཤིས་ལགས་ཀྱི་དྲི་བ་ཅིག་འདུག་ ཁོང་གིས་ད་ག་རེ་གསུང་གི་འདུག་ལབ་ན། གཙོ་བོ་དེ་ང་ཚོ་ཨ་མི་རི་ཀ་གི་ད་ད་ལྟ་སྲིད་འཛིན་འོས་མི་ལ་ལངས་བཞིན་པ་ཀ་མ་ལ་ཧེ་རི་སི་ཡིན་ན་འདྲ། ད་ག་ནང་བཞིན་གྱི་ཡ་དབྱིན་ཇིའི་སྲིད་བློན་ཟུར་པ་ཡིན་ན་འདྲ། འདི་ཚོ་ཚང་མ་རྒྱ་གར་གྱི་མི་རིགས་ཆགས་བསྡད་པ་རེད། ད་ག་ནང་བཞིན་ང་ཚོའི་ཕྱི་མི་གནས་སྤོར་བ་གི་མི་རབས་གཉིས་པ་དེ་འདྲ་ཆགས་བསྡད་པ་རེད། ད་ང་ཚོ་ཨ་རིའི་ནང་གི་བོད་པ་དེ་ཚོ་ཡིན་ནའི་1970་གྲངས་ནས་འདི་བ་ཚུར་ཡོང་ཡ་འགོ་བཙུགས་ཡོད་པ་རེད། དེ་ཡིན་དུས་སྐབས་ལ་ཨ་རི་ནས་སྐྱེས་པའི་ང་ཚོའི་བོད་པ་དེ་འདྲའི་གི་ནང་ལ་ཨ་རིའི་སྲིད་འཛིན་ལ་ལངས་ཐུབ་མཁན་དེ་འདྲ་ཡོང་གི་རེད་པས། ཨ་ནི་རྒྱལ་སྤྱིའི་སྒང་ལ་ད་བོད་དོན་གི་འཐབ་རྩོད་ཤུགས་ཆེ་རུ་གཏོང་ཡ་ལ་ནུབ་ཕྱོགས་སུ་སྐྱེས་པའི་བོད་པ་གི་གཞོན་སྐྱེས་དེ་ཚོ་གིས་མ་འོངས་པ་རྒྱལ་ཁབ་དེ་དང་དེའི་གི་ཆབ་སྲིད་མི་སྣའི་འགྲན་རྩོད་གི་ནང་ཞུགས་ཐུབ་ཀྱི་རེད་པས། ཞུགས་དགོས་ཡ་དེ་གལ་ཆེན་པོ་རེད་པས་གསུངས་ཤག་དེ་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་པ་མ་ཟད། ད་ལྟའི་འདི་འདྲས་ཅིག་ཡོང་བ་ལ་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོས་ཀྱི་དེ་ཆབ་སྲིད་ཀྱི་སྐུ་དབང་བཞེས་མཁན་དང་ཡོང་བ་ལ། དང་པོ་རང་ནས་ཨ་མི་རི་ཀའི་ཡོད་པའི་བོད་མི་ཨ་རིའི་མི་སེར་ཡིན་མཁན་ཚོས་ཨ་མི་རི་ཀའི་མི་སེར་ཡིན་པའི་ཚོར་བ་དེ་ཤུགས་ཆེན་པོ་སླེབས་དགོས། ངོ་བོ་དེ་ད་ལྟའི་ཆ་ལ་ད་ལྟ་བྱས་ནས་འདས་པའི་ལོ་བཅུ་ཕྲག་འགའ་ཤས་ཤིག་ནང་ལ་ང་ཚོ་ཚོར་བ་དེ་ག་ལ་གང་འཚམ་ཡར་སླེབས་ཐུབ་ཡ་ཐབས་ཤེས་ཅིག་གནང་བྱས་རྐྱེན་གྱིས་ད་ལྟའི་ཆ་ལ་ཡིན་ན་ག་ལ་གང་འཚམ་ཡར་ཕྱིན་ཡོད། དེ་སྔ་ཡིན་པ་ཡིན་ན་མི་སེར་ཡིན་པ་ཡིན་ན་དེང་གི་ཚོར་བ་འདི་ང་གཅིག་བོད་མི་དེའི་ནང་ནས་འགའ་ཤས་ད་ཨ་རིའི་མི་སེར་ཡིན་པ་ཡིན་ན་བོད་མི་སྐྱབས་བཅོལ་ཡིན་པའི་ཚོར་བ་དེ་མུ་མཐུད་ནས་གནས་པ་བཟོ་འདྲ་ཆགས་འདུག་ད་དེ་དོར་བྱས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཡིན་པ་ཡིན་ན་བོད་ལ་ཡིན་ནའི་ཕན་ཐོགས་ཆེ་ཡོད་རེད། ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་ལྟ་ཁོང་གིས་བཀའ་འདྲི་ཅིག་ཞུས་པ་ནང་བཞིན། གལ་ཏེ་སྣེ་ཁྲིད་གཞུང་གི་སྣེ་ཁྲིད་མཁན་ཆགས་པ་ཡིན་ན་ཨ་རིའི་ཕྱི་སྲིད་ཅིག་ད་བློན་ཆེན་ལྟ་བུ་ཅིག་མ་འོངས་པར་བོད་མི་ཆགས་པ་ཡིན་ན་རྒྱ་ནག་མཉམ་དུ་བཀའ་མོལ་གནང་དུས་ཁོང་བོད་མི་ཡིན་པ་ཙམ་གྱིས་རྒྱ་ནག་ལ་ཞེ་དྲག་དེ་ཁག་པོ་ཆགས་ཚར་རེད། ལགས་སོ། ཁོང་། ད་འདིར་བ་གཞི་རྩ་བོད་པ་ཚོ་ད་70་དོན་གྲངས་ནས་དུ་བ་སླེབས་རེད་ཟེར་གོ་རེད་དེ། སྲིད་འཛིན་འོས་འགྲོ་ཡ་ཡོད་མ་རེད། སྲིད་འཛིན་འོས་འགྲོ་གི་ཡིན་ན་ཡིན་གཅིག་མིན་གཅིག་ཨ་མི་རི་ཀ་སྐྱེས་པ་ཅིག་དགོས་གོ་རེད། དེ་མེད་ན་ཕ་མ་ཨ་མི་རི་ཀའི་ཆབ་འབངས་ཡིན་པ་ཅིག་དེ་གཅིག་རེད། ཨ་ནི་ད་ལྟ་བར་དུ་ད་ང་ཚོ་ཆབ་སྲིད་ཀྱི་ལམ་ནང་འགྲོ་མཁན་ཅིག་མིང་འདོན་ཡོད་པ་འོས་འདེམས་ཐོག་ནས་སླེབས་པ་ཅིག་ད་ལྟ་ཨོ་ཧ་ཡོ་མངའ་སྡེ་ལ་སིན་སི་ནེ་ཊི་ཟེར་གྲོང་ཁྱེར་འབྱོར་བ། དེའི་གྲོང་ཁྱེར་སྤྱི་ཁྱབ་དེ་ད་ཁོ་རང་བོད་རིགས་རེད་ལབ་ཆོག་གི་རེད་བ། ཕ་མ་ཨ་མ་བོད་པ་རེད་འདུག་ང་། ད་ཁོ་རང་ཚོར་ཅིག་རིམ་པས་རིམ་པས་ཡང་རིམ་པ་མཐོ་འགྲོ་ཡག་གི་རེ་བ་ཅིག་རེད། ཡིན་ནའི་འདི་མིན་པ་ད་ལྟ་ང་ཚོ་ཤེས་པ་བོད་པ་སུ་མི་འདུག་ལགས་སོ། ཨ་ནི་ད་ང་ཚོ་ཆུ་ཚོད་མང་པོ་མི་འདུག་རྣམ་པ་གཉིས་ཀ་ལ་ཨ་མི་རི་ཀ་གི་འོས་བསྡུ་དང་འདི་ཚོ་ཚ་ཚ་འུར་འུར་འགྲོ་བཞིན་པའི་སྐབས་ལ་ང་ཚོས་དོ་སྣང་བྱེད་དགོས་ཡ་ག་རེ་མཐོང་གི་འདུག་སློབ་སྦྱོང་བྱེད་དགོས་ཡ་ད་དེ་འདྲ། ངའི་དོ་སྣང་ད་ཅིག་ཁོ་གནད་འགག་ཆེན་པོ་ག་ཚོད་ཡིན་མིན་གང་ཞིག་སྐུ་ཞབས་ཊིམ་ཝོལ་ཛི་གི་རྣམ་དཔྱོད་དེ་ཡིན་ཏེ་ནི་ང་ཚོའི་གི་གཤིས་ཀ་དེ་ཏོག་ཙམ་འདྲ་ཡོད་པ་ཚོར་སོང་། ཨོ་དེ་ང་ཡང་བསྐྱར་དྲི་བ་ད་ལྟ་དུས་ཚོད་དེ་འདུག་སྐུ་ཞབས་ཊིམ་ཝོལ་ཛི་དེ་ང་ཚོ་བོད་པ་དང་འབྲེལ་བ་ག་རེ་ཆགས་ཡོད་པ་དེ་ཅིག་མགྱོགས་པོ་ཅིག་གསུངས། ཁོང་ད་བོད་པའི་དང་འབྲེལ་བ་ཡོད་པ་ཨ་རི་ཅིག་གྲོས་ཚོགས་ལ་ཡིན་པའི་སྐབས་ལ་ཅིག་སྐུ་མདུན་ཐེངས་འགའ་ཤས་ཅིག་མཇལ་གནང་མྱོང་ཕྱིར། ང་ཚོ་ཉན་ཞིབ་བྱས་ལ་ང་ཉན་ཞིབ་བྱས་ལ་ཕྱིན་པའི་སྐབས་ལ་ཁོང་2010་11་དེ་ཉན་ཞིབ་ལ་ཁོང་བཀའ་འདྲི་ཞིག་དང་ཞེ་དྲག་ཤུགས་ཆེན་པོ་གནང་ཅིག་ཚོར་བ་ཡོད་པ་ཅིག་དེ་རེད་ཤག་དེ་ཡིན་མིན་ན་ད་ལྟ་ཁོང་གིས་ད་ཅིག་ཕི་ལ་ཌེལ་ཕི་ཡར་ངོ་སྤྲོད་གནང་པའི་སྐབས་ཀྱི་ཅིག་གསུང་སྟངས་ཡིན། ཐ་སྙད་བེད་སྤྱོད་བྱེད་སྟངས་ད་ལྟ་སྤྲོ་བ་ཟེར་ཡ་ཅིག་རེད་བ། དགའ་སྤྲོ། སྙིང་རྗེ་ཟེར་ཡ་ཚིག་དེ་ཆབ་སྲིད་པས་བེད་སྤྱོད་བྱེད་ཀྱི་མེད་པ་བ། དེ་ཁོང་ན་ཡང་ཁོང་ཕྱག་གནང་སྟངས་འདི་ཅིག་མང་ཚོགས་གཟིགས་གནང་མི་འདི་གནང་གི་རེད། ཅེས་ཕྱག་གཉིས་ཐལ་མོ་སྦྱར་འདི་ཕལ་ཆེར་ངས་བསམ་པ་ཨ་མི་རི་ཀའི་ཆབ་སྲིད་པས་འདི་འདྲ་གནང་བ་ངས་ད་ལྟ་བར་མཐོང་མ་བྱུང་། ལགས་སོ། དེ་བོད་པ་གི་ཕྱོགས་ནས་སྦྱངས་ཡིན་ན། ད་ཡིན་གཅིག་མིན་གཅིག་བོད་པ་ཡིན་པ་ཁྱབ་པ་ཡོད་མ་རེད། ད་ཁོང་སྐུ་མདུན་མཇལ་ཚར་བའི་རྗེས་ལ་ཇོན་ལུ་ཝིས་ད་ལྟ་ཨ་མི་རི་ཀའི་ལྷོ་ཕྱོགས་མི་རིགས་ནག་པོ་གི་ཡང་འདི་ཅིག་སྤྱི་ཚོགས་ཀྱི་ལས་དོན་པ་ཅིག་ཁོང་དང་མཇལ་བའི་སྐོར་ཚོར་བ་ཐོན་བྱུང་། ལགས་སོ། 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 ཨ་ནི་དེ་རིང་ད་བགྲོ་གླེང་བྱེད་ཡ་མང་པོ་འདུག་དེ་ན་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། རྣམ་པ་གཉིས་ཀ་བཀའ་དྲིན་ཆེ། ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།